བོད་མི་བཙན་བྱོལ་གཞུང་ཟེར་ཡ་དེ་ཨ་ནི་ཁོ་རང་ཚོ་གི་མི་གིས་ཁོ་རང་ཚོ་དེར་ཆ་འཇོག་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་ཁོང་ཚོ་གིས་ད་དྲིལ་བསྒྲགས་བྱས་བསྡད་འདུག་བ། ཆབ་སྲིད་ཀྱི་ནང་ལོགས་ལ་ཡ་ཞེ་པོ་ཞེ་པོ་ཅིག་ཨ་ནི་ད་ཅིག་ལྷ་དང་མི་དང་འདྲེ་སུ་ཡིན་པ་ཡིན་ནའི་མ་ཞུགས་པ་ཡིན་པ་ཡིན་ན་ཨ་ནི་འདི་གི་ཨ་ནི་ཅིག་ང་ཚོ་ལ་ཡ་ཁེ་ཕན། འོས་བསྡུ་འགན་འཛིན་དང་འོས་བསྡུ་ལས་རོགས་རྣམ་པ་ཚོ་བསྐོ་ཡ་གི་དུས་ཡུན་དེ་ཧང་སང་ཡ་གི་ཐུང་ཐུང་ཅིག་རེད་ཤག། གསར་ཁང་གི་ད་ལས་ཀ་བྱེད་སྟངས་ཐོག་ནས་འདི་དངོས་གནས་འགྱུར་བ་འདྲ་བོ་ཞིག་དགོས་ཀྱི་འདུག་བསམ་བསམ་ཅིག་རེད་ཤག། བོད་པའི་གསར་ཁང་འདི་ཚོ་ད་དྲང་པོ་བཤད་ན་ཕྱོགས་གཏོགས་བཟོ་འདྲ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་5་པའི་ཚེས་13་ཉིན་གྱི་སྔ་དྲོ་དབུས་འོས་བསྡུ་ལས་ཁང་གིས་ཕྱི་ལོ་2026་ལོའི་བཙན་བྱོལ་བོད་མིའི་འོས་བསྡུའི་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་གནང་ཟིན་པ་ལྟར། འདི་ག་བོད་ཀྱི་དུས་བབ་གསར་ཁང་གིས་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་བརྒྱུད་རིམ་ནང་མང་ཚོགས་ཀྱི་མཐོང་སྣང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པར་ཡིད་ཆེས་དང་རེ་བ་ག་ཚད་སླེབས་ཀྱི་ཡོད་མེད་སྐོར་ལ་བཅར་འདྲི་བྱས་ཡོད། དེ་ད་ང་ཚོ་རྒྱལ་ཁབ་27་ནང་ལོགས་ལ་ད་ལོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ང་ཚོ་ཅིག་བསྐྱང་ཐུབ་པ་ཙམ་གྱིས་ཞེ་པོ་ཅིག་ང་ཚོ་རྒྱལ་ཁ་ཆེན་པོ་རེད་དྲན་གྱི་འདུག། དེ་ཡིན་དུས་ཙམ་པ་ལ་རྩ་བའི་ང་ཚོ་ད་ཅིག་གི་བཙན་བྱོལ་ནང་གྱར་བསྡད་ཡོད་རེད་དེ། དེ་འདྲའི་གི་གདོང་ལེན་ཅིག་བྱས་བྱས་ང་ཚོ་ད་རྒྱལ་སྤྱི་ཁོ་རང་ནང་ལོགས་ལ་ལུང་པ་མང་པོ་ཅིག་ནང་ལོགས་ལ་འོས་བསྡུ་བྱས་པ་ཙམ་གྱིས་བརྡ་ལན་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་དེའི་ནང་ལོགས་ལ་ད་ཅིག་མཐོང་ཚུལ་ཁ་ཤས་ཅིག་ག་རེ་བྱུང་སོང་ཟེར་བ་ཡིན་པ་ན། ང་ཚོའི་བོད་མི་གི་འོས་བསྡུ་ནམ་ང་ཚོ་འགོ་བཙུགས་པ་ཡིན་པ་ན་དེའི་ནང་ལོགས་ལ་རྒྱ་ནག་གི་གནོན་ཤུགས་དེ་ཞེ་པོ་ཅིག་ཆེན་པོ་རེད་ཤག། ཉེ་ཆར་ད་ལྟ་དེ་ང་ཚོ་བོད་མི་གི་འོས་བསྡུ་དེ་ཅིག་ས་མེད་པའི་གི་འོས་བསྡུ་རེད། ཅིག་གི་ཁ་བྲལ་རིང་ལུགས་པའི་གི་སྣང་བ་འཁྲུལ་བའི་གི་སྒྲིག་འཛུགས་དེ་འདྲ་རེད་ཟེར་ཡ་གི་འདི་འདྲ་ཁོང་ཚོའི་གི་གསར་ཁང་Global Times་དེ་ཚོའི་ནང་ལོགས་ལ་བཀོད་བཞག་ཡོད་རེད། ལྷག་པར་དུ་ད་ལྟ་ཁོང་ཚོའི་གི་ཚིག་འདི་ག་རེ་ལབ་ཀྱི་ཡོད་ཟེར་ན། ད་ལོ་ཨ་ནི་ཁོང་ཚོའི་གི་འོས་བསྡུ་འདི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཁོ་རང་བོད་པ་དཔེ་ཉུང་ཉུང་རེད་ཤག། རྩ་བའི་ང་ཚོ་མི་1051་གིས་དེ་མཉམ་ཞུགས་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་སོ་སོའི་ཁོང་ཚོའི་གི་དྲིལ་བསྒྲགས་བྱས་དེ་ནང་ལོགས་ལ་བོད་མི་བཙན་བྱོལ་གཞུང་ཟེར་ཡ་དེ་ཨ་ནི་ཁོ་རང་ཚོའི་གི་མི་གིས་ཁོ་རང་ཚོ་དེར་ཆ་འཇོག་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་ཁོང་ཚོའི་གི་ད་དྲིལ་བསྒྲགས་བྱས་བསྡད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ད་རེས་ངེད་ཀྱི་ཞུ་ཡས་གཙོ་བོ་རུ་དེ་ག་རེ་ཡིན་ལབ་ན། སྤྱིར་བཏང་ང་རང་ཚོའི་གཞུང་ལ་ང་ཚོ་བརྩི་འཇོག་མ་བྱས་པ་དང་མ་རེད་དེ་རེད། ཡིན་པས་ནི་བོད་མི་ཚོས་ཀྱི་བོད་མི་གི་ད་ཅིག་དམངས་གཙོའི་གི་ཁེ་ཕན་དང་འགན་བཞེས་པའི་ཐོག་ནས་མཉམ་ཞུགས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལོ་ཆ་བཞག་པ་ཡིན་པ་ན་དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་བྱས་པའི་ནང་ལོགས་ལ་ད་ང་ཚོ་འོས་བསྡུ་ནང་དེབ་འགོད་དང་ཐོ་འགོད་བྱེད་མཁན་དེ་9091་ལྷག་ཞིག་འདུག་བ། དངོས་སུ་འོས་བླུག་པ་སླེབས་མཁན་དེ་051་ལྷག་ཞིག་ཡིན་དུས་ཙམ་པ་ལ་བརྒྱ་ཆའི་ཐོག་ནས་བརྒྱ་ཆ་56་ཙམ་མ་གཏོགས་ད་བརྩི་གི་ཡོད་མ་རེད་བ། དེ་འདྲ་ཡིན་གྱི་ཐོག་ནས་མ་འོངས་པ་ལ་ང་རང་གི་ཉེ་འཁོར་དེ་ཚོ་ནང་ལོགས་ལ་ཡིན་པས་ནས་གཞོན་སྐྱེས་རེད། ཨ་ནི་བོད་པ་ཚོ་གི་འོས་ཤོག་མ་བླུག་མཁན་མང་པོ་ཞེ་པོ་ཅིག་བྱུང་། ད་དེ་ཚོ་ང་ཚོ་རྒྱ་ནག་གི་ལག་ཆ་ཆགས་བཅུག་ཡ་ཡོད་མ་རེད་བསམ་གྱི་འདུག། མ་འོངས་པ་ལ་ག་འདྲ་ཞིག་ཡིན་པ་ཡིན་ནའི་འོས་བསྡུ་ནང་མཉམ་ཞུགས་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་གཅིག་ཞུ་དགོས་དྲན་སོང་། དེ་ནས་ད་ད་ལྟ་ང་ཚོ་གི་དངོས་སུ་འོས་བླུག་མཁན་གྱི་ད་ལྟ་གྲངས་ཐོ་ཟེར་ཡ་དེ་ད་ང་རའི་མགོ་ཚོས་པ་བྱས་པ་ཡིན་པ་ན། 2021་ནང་ལོགས་ལ་ང་ཚོ་དེབ་སྐྱེལ་ཞུས་ཟིན་པ་ཅིག་ཡིན་པ་ཡིན་ན་2026་ལ་དེབ་སྐྱེལ་ཞུ་དགོས་ཀྱི་མི་འདུག། དེ་གི་ད་དེབ་སྐྱེལ་བྱེད་མཁན་གྱི་གྲངས་ཐོ་དེ་ད་ལྟ་ང་ཚོ་ལེན་སྟངས་འགྲོ་དེ་ག་འདྲ་བྱུང་དགོས་ན་དེ་ང་ཚོ་རྗེས་མ་གཟིགས་དགོས་ཡ་ཅིག་རེད། ཆགས་ཀྱི་མི་འགྲོ་རེད་དྲན་གྱི་འདུག། ག་རེ་བྱས་ན་ལོ་2021་ལ་དེབ་སྐྱེལ་ཞུས་མེད་པ་ཡིན་ན་ཁོ་དེབ་སྐྱེལ་དེ་2026་ལ་ཞུ་བསྡད་བསྡད་ཡོད་རེད་བ། དེ་གི་གྲངས་ཐོ་དེ་ལོ་5་གི་ནང་ལོགས་ལ་མི་གྲོངས་མཁན་ཡོད་རེད། ཨ་ནི་འདི་ནང་ལོགས་ལ་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། གྲངས་ཐོ་འདི་ཏག་ཏག་རང་འཇགས་ཡ་འཁྱེར་ཕྱིན་པ་ཡིན་པ་ན་དཀའ་ངལ་ག་རེ་བྱུང་གི་རེད་བྱུང་གི་མ་རེད། གྲངས་ཐོ་འདི་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད་ཟེར་ཏེ། འདི་གི་ཨ་ནི་ང་ཚོ་རྗེས་མ་འོས་བླུག་མཁན་དང་ཨ་ནི་འོས་ཐོ་འགོད་བྱེད་མཁན་གྱི་གྲངས་ཐོ་འདི་ཏག་ཏག་ཅིག་ཡོང་ཡ་གི་ཆེད་དུ་མ་འོངས་པ་ལ་དོ་ཅིག་ཟེར་མཁན་མི་འགྲོ་ཅིག་ཞུ་ཡ་ཅིག་དེ་ཡིན། ད་དེ་ནས་འོས་བསྡུ་གནང་བའི་སྐབས་ལ་ད་ད་ལོ་དམིགས་བསལ་གྱི་གཞུང་ཁོངས་མ་ཡིན་པའི་ཅིག་བོད་མིའི་དམངས་གཙོའི་ཐོག་ལ་ཕྱག་ལས་གནང་མཁན་ད་ད་ལྟ་རྣམ་དཔྱོད་ལྡན་པའི་འོད་ཟེར་ཡ་དང་ཨ་ནི་ཅིག་བོད་མིའི་དམངས་གཙོ་དང་བགྲོ་གླེང་གི་རུ་ཁག་ཨ་ནི་ད་ག་ནང་བཞིན་གསར་ཁང་ཁག་རེད། ཨ་ནི་ཅིག་གི་ད་ལྟ་ནོར་འཛིན་ཀོན་སལ་ཊེན་སི་ཟེར་ཡ་ད་འདི་ཚོགས་པ་མང་པོ་ཞེ་པོ་ཅིག་གིས་དཀའ་ལས་མང་པོ་ཞེ་པོ་ཅིག་སྐྱོན་པ་ངས་ཅིག་མཐོང་སོང་། དེ་ག་དེ་ཡང་ང་ཚོ་ཡང་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་ཅིག་བཏང་ཡ་འདུག་བསམ་གྱི་འདུག། ཨ་ནི་དེ་ནས་དམིགས་བསལ་གྱི་ད་ལོ་སྔོན་མ་2016་ལོ་ལ་ཨ་ནི་ཅིག་འོས་བསྡུ་རྟོག་ཞིབ་ཚོགས་ཆུང་ཅིག་བོད་མིའི་སྒྲིག་འཛུགས་ཁོ་རང་ནས་བསྐོས་བྱས་སྙན་ཐོ་ཅིག་མང་པོ་ཞིག་བཏོན་ཡོད་རེད། ད་ལོ་ཡིན་པ་ཡིན་ནའི་ཁོང་ཚོ་གི་Asian Network for Free Election ཨ་ནི་ཁོང་ཚོ་གི་ད་ལོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཁོང་ཚོས་ད་དུང་དེ་འོས་བསྡུ་རྟོག་ཞིབ་ཚོགས་ཆུང་བཙུགས་གནང་འདུག། དེ་གའི་གི་སྙན་ཐོ་དེ་ཚོ་རྗེས་མ་ང་ཚོ་ལྟ་བྱས། མ་འོངས་པ་ལ་ཨ་ནི་གཅིག་གི་ང་ཚོ་མདུན་སྐྱོད་བྱེད་དགོས་ཡ་དང་ཨ་ནི་གཅིག་འོས་བསྡུ་གི་སྒྲིག་གཞི་དེ་ཚོ་ལ་བསྐྱར་བཅོས་བྱེད་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག། འོས་བསྡུ་རེ་རེ་བྱེད་པའི་སྐབས་ལ་ང་ཚོ་ད་སོ་སོ་སྦྱང་གིན་སྦྱང་གིན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་ད་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཡོད་རེད་བ། འདི་གཅིག་ཞུ་ན་དྲན་སོང་། དེ་ནས་ངེད་ཀྱིས་ད་དོ་སྣང་བྱས་གཅིག་འདི་མང་པོ་ཅིག་གིས་ད་ལྟ་ཁ་སང་ང་ཚོ་བཅར་འདྲི་དང་དེ་འདྲ་ཅིག་ལྟ་བསྡད་པའི་སྐབས་ལ། འོས་ཤོག་བླུགས་པའི་སྐབས་ལ་མང་ཚོགས་འོས་འཕེན་པ་ཚོ་གི་དཀའ་ངལ་གཅིག་འདི་སྔོན་འགྲོའི་འོས་བསྡུ་ནང་ལོགས་ལ་དཔེ་འོས་མི་གཅིག་གི་མཚན་དང་ཕ་ཡུལ་དང་ད་ཁ་བྱང་དང་ལས་གནས་ཆ་ཚང་ཅིག་བྲིས་དགོས་དེ་ཐོག་ལ་མང་པོ་ཞེ་པོ་ཅིག་གི་འདི་དཀའ་ངལ་འདི་འཕྲད་ཡོང་གི་འདུག་བ། འདི་ཡིན་དུས་ཚང་མ་ལ་ང་རང་གི་སྒེར་གྱི་བསམ་ཚུལ་ལ་མ་འོངས་པར་ཡིན་པ་ཡིན་ན། དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་ཅིག་གི་སྔོན་འགྲོའི་ནང་ལོགས་ནས་ཁོ་རང་འོས་མི་སུ་ཡིན་པ་ནས་ཆ་ཚང་ཅིག་ཐོ་འགོད་ཅིག་བྱེད་ཐུབ། ཨ་ནི་དེ་གས་དེ་ཐོ་གཞུང་ཆ་ཚང་ཅིག་ཕ་གིའི་ནང་ལོགས་ལ་ང་ཚོ་དངོས་གཞི་ནང་བཞིན་བྱས་བྱས་ཨ་ནི་ཁོ་ཁ་ཐུག་ཁོ་རང་དེ་ཐམ་ཀ་རྒྱག་ཡིན་ན་ཨ་ནི་དེ་ཏག་ཏག་དེ་གི་མིན་འགྲོ་བསམ་གི་དེ་ཏོག་ཙམ་ཅིག་ལས་སླ་མིན་འགྲོ་བསམ་གི་འདུག་མ་འོངས་པ་ལ་མདུན་སྐྱོད་བྱས་ཅིག་ཏུ། འདི་གཅིག་ཡིན། ཨ་ནི་དེ་མིན་པའི་གི་ད་ཅིག་གསར་ཁང་ཁག་དེ་ཚོའི་བགྲོ་གླེང་བྱས་རེད། ལྷག་པར་དུ་ཁྱེད་ཚོ་ད་དུས་བབ་འགྲོ་ཆ་བཞག་ན་ཅིག་འོས་བསྡུ་གི་གྲུབ་འབྲས་དེ་ཚོ་གསལ་བསྒྲགས་དེ་ཚོ་བསྐྱངས་ཡིན་དུས་ཙམ་ལ་མི་མང་གིས་འདི་ཐོག་ལ་དབྱིངས་འགྲོ་བྱས་བྱས་ཨ་ནི་འོ་འདི་ག་འདྲས་ག་འདྲས་རེད་ཟེར་ལབ་ཡ་དེ་འདྲས་འདུག་བ། དེ་འདྲས་ཀྱི་ཡང་ལེ་ཚན་དེ་ཚོ་ད་ལྟ་ནོར་ཝེ་རླུང་འཕྲིན་ཁང་ཡིན་ནའི་རེད། ཁྱེད་ཚོ་ཡིན་ནའི་འདི་འདྲས་མང་པོ་ཞིག་གནང་སོང་། དེ་གས་དེ་མ་འོངས་པ་ལ་མུ་མཐུད་ནས་གནང་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་ད་དེ་ནས་སོ་སོ་གི་དོ་སྣང་ཅིག་ག་རེ་བྱུང་སོང་ཟེར་ན། གཅིག་དེ། འོས་མིའི་བར་ལ་བགྲོ་གླེང་གནང་ཕྱོགས་ཐོག་ལ་རེད། ཨ་ནི་འོས་ཀྱི་ད་ཅིག་དྲིལ་བསྒྲགས་དེ་འདྲ་བྱེད་པའི་སྐབས་ལ། གསར་ཁང་ཁག་དེ་ཚོ་ནང་ལོགས་ལ་འོས་མི་གསར་བ་ཚོ་ཡིན་ལ་སྙིང་རྗེ་ཁོང་ཚོ་གོ་སྐབས་ཅིག་གནང་གི་འདུག་ད་འདི་སྤྱིར་བཏང་རྒྱུ་མཚན་ལྡན་པ་རེད་དྲན་གྱི་འདུག་ཡིན་པས་ནས་ཡང་རྙིང་པ་ཚོ་ཡིན་པས་ནས་ད་ཅིག་སྤྱི་འཐུས་རྙིང་པ་ཚོ་ཡིན་པས་ལས་ཐོག་སྤྱི་འཐུས་དེ་ཚོ་ཁོ་རང་ཚོ་ཡང་བགྲོ་གླེང་བྱེད་ས་གི་སྡིངས་ཆ་ཅིག་མཉམ་དུ་ཅིག་བསྐྲུན་ཐུབ་པ་ཡིན་པ་ན་མ་འོངས་པ་ལ་ཡང་དེ་ཡང་ངས་ཡང་ཅིག་མི་མང་ལ་འོས་འཕེན་པ་ཚོ་ལ་ཅིག་བསམ་བློ་བཏང་ཡག་གི་གཞི་འགྲོ་ཅིག་དང་ཨ་ནི་ཅིག་འོས་བསྡུའི་ནང་ལོགས་ལ་ཅིག་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ཐོག་ནས་ཅིག་མི་མང་ལ་ཅིག་གདམ་ག་ཡག་རག་གི་མིན་འགྲོ་བསམ་བསམ་འདྲ་ཞིག་འདུག་འདི་འདྲ་ཅིག་ཞུ་ན་དྲན་སོང་། དེ་མིན་པའི་གི་ད་འོས་བསྡུ་གི་ད་ལོ་འོས་བསྡུ་ལྷན་ཁང་ཁོ་རང་ནང་ལོགས་ནས་ཨ་ནི་ད་ལོ་མྱོང་ཚོར་ལ་དཔག་པའི་གི་ཨ་ནི་མ་འོངས་པ་ལ་ཁ་ཕྱོགས་མང་པོ་ཅིག་ཐོག་ལ་ང་ཚོ་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་བྱེད་དགོས་དེ་འདྲའི་ཁོ་རང་ཚོ་ག་ཚོད་དེ་གསར་ཁང་དེ་བརྒྱུད་ལམ་ཁག་ནང་ལ་གསུངས་གནང་སོང་། དེ་སོང་ཙང་མ་འོངས་པ་ལ་ཡང་ང་ཚོ་ད་ཁྲིམས་བཟོ་ལྷན་ཚོགས་ཁོ་རང་གི་ངོས་ནས་ཡང་འོས་བསྡུ་སྒྲིག་གཞི་ཐོག་ལ་ང་ཚོ་དུས་དང་དགོས་མཁོ་ལ་དཔག་པའི་དམིགས་བསལ་གྱི་དོ་སྣང་བྱེད་དགོས་དང་ད་ཅིག་བསྐྱར་བཅོས་ཡག་པོ་ཅིག་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ལྷག་པར་དུ་ཕྱི་རྒྱལ་ཁག་ཏུ་ཡིན་པ་ཡིན་ན་བོད་མི་མང་པོ་ཅིག་ཁ་བཀྲམ་བསྡད་ཡོད་རེད་བ། ཨ་ནི་ས་གནས་ཚང་མ་ལ་འོས་བསྡུ་གི་ཚོགས་ཆུང་བཙུགས་ཐུབ་ཀྱི་མ་རེད་བ། ཨ་ནི་ཡང་ས་གནས་བོད་པ་ཚང་མ་ལ་འོས་བསྡུ་ནང་ལ་མཉམ་ཞུགས་བྱེད་དགོས་དེ་གཞི་རྩའི་ཐོབ་ཐང་རེད་ལ་འགན་ཅིག་ཡིན་དུས་ཚང་མ་ལ་ཨ་ནི་རང་བཞིན་གྱི་འདི་ཚོ་ནང་ལོགས་ལ་ཁོང་ཚོ་མི་ས་གནས་ཁག་ནང་ལ་མི་བཞི་ལྔ་དེ་ནས་མ་གཏོགས་མེད་པ་ཡིན་པས་ནས་མ་འོངས་པ་ལ་ཡང་དྲ་ཐོག་གི་ཐོག་ནས་འོས་ཤོག་འོས་བླུགས་ཐུབ་འདུག་མི་འདུག་དེའི་མཐུན་རྐྱེན་སྦྱར་ཐུབ་འདུག་མི་འདུག་ཡང་མིན་ན་ཨ་ནི་ང་ཚོ་ད་གནས་སྟངས་གཞན་པ་ག་རེ་འདུག་མི་འདུག་བལྟ་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་ནས་ཡང་ང་ཚོ་ད་ཅིག་དཀའ་ངལ་གདོང་ལེན་འཕྲད་དགོས་དེ་འདྲས་མང་པོ་དེ་འདྲས་བྱུང་ཡང་བྱུང་ཡོད་རེད་ལ། ཡང་དཔེར་ན་དམིགས་བསལ་གྱི་ད་ཕ་ཡུལ་གྱི་ད་ཆུ་འགྱུར་གྱི་གནས་སྟངས་དེ་ཚོ་ད་ད་ལོ་དེ་འདྲ་བྱུང་ཡོད་དུས་ཚང་མ་ལ་དེ་གས་དེ་ང་ཚོ་ད་མང་གཙོའི་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་སྦྱང་གི་སྦྱང་གི་ཅིག་འགྲོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ད་ད་ལྟའི་དེ་ལ་ཁ་མཆུ་ཨང་22ད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་གནང་གི་འདུག་ཚང་མ་ལ་ཨ་ནི་དེའི་ཐག་གཅོད་དང་གཞིར་བཟུང་གི་ཐོག་ནས་གསལ་པོ་མང་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ལ་དཔག་པའི་མ་འོངས་པ་ལ་ང་ཚོ་དཀའ་ངལ་མ་འཕྲད་ཀྱི་ཆེད་དུ་ཡང་ཅིག་གི་སོ་སོ་ས་གནས་ས་གནས་ལ་ག་འདྲ་བྱས་ནས་འོས་བསྡུ་གི་བརྒྱུད་རིམ་དང་ཨ་ནི་སྒྲིག་གཞི་དེ་གས་དེ་ག་འདྲ་ག་འདྲ་བྱེད་དགོས་འདུག་དེ་གས་དེ་ཐོག་ལ་ང་ཚོ་ད་ང་ཚོ་བོད་པ་ཚོ་ཡིན་པ་ནས་ཅིག་དམངས་གཙོ་དང་འབྲེལ་བའི་ཐོག་ནས་དཀའ་ངལ་ག་རེ་བྱུང་གི་ཡོད་པ་ཡིན་པ་ན་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་དང་ད་ཁྲིམས་ཞིབ་ཁང་ལ་ང་ཚོ་དེ་དམངས་གཙོ་གི་འགྲོ་སྟངས་གཞིར་བཟུང་འགྲོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོ་ང་ཚོ་ད་ཐོབ་ཐང་ཅིག་ལ་འགན་ཅིག་ཆགས་ཡོད་རེད། དེ་དམངས་གཙོ་གི་མདུན་སྐྱོད་ནང་ལོགས་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། སྲ་བརྟན་ཡོང་ཡ་ལ། དེ་གི་ནི་དུས་ཚང་མ་ལ་ད་ང་ཚོ་འདས་པའི་གི་འོས་བསྡུའི་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་དང་གདོང་ལེན་འཕྲད་པ་དེ་གས་དེ་མ་འོངས་པ་ལ་ཨ་ནི་ཁྲིམས་དང་སྒྲིག་གཞི་དེ་གས་དེ་བསྐྱར་བཅོས་བྱེད་ཀྱི་བྱེད་ཀྱི་ང་ཚོ་ཨ་ནི་ག་རེ་བླང་དགོས་འདུག་ག་རེ་དོར་དགོས་འདུག་དེ་གཞིར་བཟུང་བྱས་བྱས་ང་ཚོ་མ་འོངས་པ་ལ་ཅིག་འོས་བསྡུ་ག་རེ་བྱུང་བ་ཡིན་པ་ནི་ཅིག་ཡག་པོ་བྱུང་ཡོང་ཡ་གི་ང་རའི་ངོས་ནས་འདུག་ཅིག་རེ་བ་ཞུ་གི་ཡོད། བོད་པ་ཙམ་མ་ཡིན་པར་རྒྱལ་སྤྱི་སྤྱི་ཡོངས་ཀྱི་ཅིག་གི་ཁྲིམས་ལུགས་རིག་པའི་གི་རྒྱབ་ལྗོངས་ཅིག་དང་ཨ་ནི་ཆབ་སྲིད་རིག་པའི་གི་རྒྱབ་ལྗོངས། ཨ་ནི་དེ་དང་དེ་འབྲེལ་བའི་གི་རྒྱབ་ལྗོངས་གང་ཡོད་པ་ཡིན་པ་ན་ཤེས་ཡོན་གྱི་ངོ་བོ་ཐོག་ནས་ཅིག་ཡོད་པ་ཡིན་པ་ན་རང་བཞིན་གྱི་ནུས་པ་འདི་སྟོན་ཐུབ་ཀྱི་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་སོ་སོའི་ངོས་ནས་ཡིན་པ་ན་ད་ལོ་ད་ཆོལ་ཁ་གསུམ་ནང་ལོགས་ལ་དང་ཨ་ནི་ལྷག་པར་དུ་ཕྱི་རྒྱལ་ཁག་གི་སྤྱི་འཐུས་ནང་ལོགས་ལ་ཕལ་ཆེར་མང་པོ་ཅིག་གསར་པ་ཡོང་གི་འདུག་བ། དེ་སོང་ཙང་ཨ་ནི་སོ་སོའི་ངོས་ནས་ཨ་ནི་ད་ལྟ་གསར་པ་ཕེབས་མཁན་ཚོ་ཡིན་པ་ནས་རེད། སྤྱི་འཐུས་རྙིང་པ་ཚོ་ཡིན་པ་ནས་ད་དེ་གས་དེ་ཆ་ཚང་ཅིག་ནུས་པ་གང་ཡོད་པ་དེ་གས་དེ་ཆ་ཚང་ཅིག་ད་ཅིག་ གཅིག་ལ་སྤུངས་ཡས་ཀྱི་ཡིད་ཆེས་འདྲ་ཅིག་བྱེད་ཀྱི་ཡོད། རེ་བ་འདྲ་ཅིག་བྱེད་ཀྱི་ཡོད། ད་དང་པོ་འདི་ད་སྤྱིར་བཏང་གི་རྒྱལ་སྤྱིའི་ནང་ལོགས་ལ་གནས་སྟངས་འདི་འགྱུར་འགྲོ་བ་རེད་བ། ཆབ་སྲིད་དེ་ཆབ་སྲིད་འགྱུར་བའི་སྐབས་ལ་ང་ཚོ་ལ་གོ་སྐབས་ཡོད་པ་འདྲ་བོ་ཅིག་གལ་སྲིད་ཆབ་སྲིད་ཀྱི་འགོ་ཁྲིད་ནང་ལོགས་ལ་བསམ་བློ་བཏང་ད་ང་རང་མཉམ་ཞུགས་བྱས་ཏེ་རྒྱུ་མཚན་ཆེ་ཤོས་ད་བགྲོ་གླེང་འདི་འདྲ་ཅིག་ཆབ་སྲིད་ཀྱི་ད་སྲིད་བྱུས་དང་ད་ཅིག་གི་འདི་འདྲའི་ཐོག་ལ་གྲོས་བསྡུར་བྱེད་ཐུབ་ན་ཨ་ནི་ཅིག་གི་ཐོབ་མ་ཐོབ་ད་ཅིག་རེད་དེ། ད་འོས་བསྡུ་ནང་འཆར་གཞི་ལེན་མཁན་ཅིག་ཡོད་རེད་བ། དེ་ཚོ་ནང་ལོགས་ལ་དེ་འདྲའི་གི་བགྲོ་གླེང་འདྲ་བོ་མང་པོ་ཡོང་གི་རེད་བསམ་ཡ་ད་དེ་འདྲའི་ཅིག་གི་རེ་བ་རྒྱག་འདི་དེ་འདྲའི་ཞེ་དྲག་བྱུང་མ་སོང་། ད་གང་ལྟར་དེ་ད་ཞན་ཆ་འདྲ་བོ་ཅིག་རེད་བསམ། ག་ལབ་ན་དམངས་གཙོ་ནང་ལོགས་ལ་ད་སྤྱིར་བཏང་གི་མི་བདམས་ཡ་དེ་འདི་གནས་སྟངས་ལྟ་དགོས་ཡ་དེ་ད་ཁོ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་འགྱུར་བ་དགོས་ཀྱི་ཡོད་མེད་དང་ད་ཅིག་ཡར་རྒྱས་གཏང་དགོས་ཡ་དང་འདི་འདྲ་ཐོག་ལ་ཅིག་འབད་བརྩོན་བྱེད་དགོས་རེད། དེ་བགྲོ་གླེང་ནང་ལ་འོང་དགོས་རེད་བ། དེ་གཅིག་རེད་ཤག་གཉིས་པ་དེ་ཕྱོགས་གཅིག་ནས་ད་བོད་ནང་གི་གནས་སྟངས་ལ་དོ་སྣང་དེ་ད་ཆུང་དུ་འགྲོ་རྒྱུ་འདྲ་བོ་ཞིག་འདུག་ད་ལྟ་དེ་བགྲོ་གླེང་དང་ད་ཅིག་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་འཆར་གཞི་ལེན་པའི་སྐབས་ལ་བོད་ནང་གི་གནས་སྟངས་དང་དེ་འདྲའི་སྐོར་ཐོག་ལ་ཞེ་དྲག་བཤད་མཁན་དང་དེ་འདྲ་མི་འདུག་ད་ལྟ་བོད་ནང་ལོགས་ལ་མི་རིགས་སྲིད་བྱུས་གསར་པ་སླེབས་ཡོད་རེད། སྐད་ཡིག་གི་ཐོག་ནས་གནས་སྟངས་འགྱུར་ཡོད་རེད། དེ་འདྲའི་ཐོག་ལ་མི་མང་ནང་ལོགས་ལ་བསམ་ཚུལ་བཏོན་ནས་ང་ཚོ་ཆབ་སྲིད་ནང་འགྱུར་བ་དགོས་ཀྱི་ཡོད་པ་དེ་འདྲའི་ཚོར་བ་ཞེ་དྲག་ཅིག་བགྲོ་གླེང་ཞེ་དྲག་མེད་པ་འདྲ་བོ་ཞིག་ད་ཅིག་ནང་ལོགས་ལ་ཅིག་འཁྲུག་པ་ད་དེ་རིང་འོས་བསྡུ་འགན་འཛིན་གྱི་ད་ཅིག་གསལ་བསྒྲགས་ནང་ལོགས་ལ་ད་ཅིག་དེ་འདྲའི་གནས་ཚུལ་ཁ་ཤས་གསུངས་སོང་། ད་རྦད་དེ་མི་མང་པོ་གིས་དེ་ལ་འོས་བསྡུ་ལས་ཁུངས་ལ་སྙན་ཞུ་རྒྱག་བྱས་ནས་གཅིག་གཅིག་འགྲིག་མ་སོང་། གཉིས་གཉིས་འགྲིག་མ་སོང་ཟེར། ནང་ལོགས་ཀྱི་གནས་ཚུལ་གཅིག་ཆོལ་ཁ་འགྲིག་མི་འདུག་ཟེར་ཡ་འདྲ་བོ་ད་ནང་འཁྲུག་འདི་འདྲ་རྐྱང་རྐྱང་ཅིག་ལ་འཐོམ་བསྡད་རྒྱུ་འདྲ་བོ་ཞིག་འདུག་རེད་བ། ཨ་ནི་གསུམ་པ་གི་ཐོག་ནས་བཤད་ན་ད་ད་ཅི་འོས་བསྡུ་གསར་འགོད་གསལ་བསྒྲགས་ཀྱི་འོས་བསྡུ་འགན་འཛིན་གྱི་དྲིལ་བསྒྲགས་ནང་ལོགས་ད་གསལ་པོ་གསལ་རྐྱང་ལབ་ན་ཕྱིར་ང་ཚོ་བཙན་བྱོལ་སྤྱི་ཚོགས་ང་རང་སྔོན་མ་ཁ་སང་ལངས་པའི་སྐབས་དང་པོ་ག་ལ་གཞོན་སྐྱེས་འདི་བོད་པའི་སྤྱི་ཚོགས་ནང་ཐག་རིང་པོ་ཆགས་ཀྱི་འདུག་ད་སོ་སོ་སྤྱི་ཚོགས་སོ་སོ་གི་མི་ཚེ་གི་འཚོ་བ་ནང་ལོགས་ལ་ཅིག་འཚོ་བ་གི་གཙོ་བོ་བཟུང་བའི་ཐོག་ནས་ད་ཅིག་འགྲོ་ཡ་དེ་ཤུགས་ཆེ་རུ་འགྲོ་འདུག་བོད་པའི་བཙན་བྱོལ་སྤྱི་ཚོགས་ང་རང་ཚོ་ག་འདྲས་ད་ང་ཚོ་གི་འགོ་ཁྲིད་ཀྱི་ཐོག་ནས་ནང་ལོགས་ནས་འགྱུར་བ་ཅིག་བཏང་ནས་གང་ལྟར་ཚུར་ལ་སྐོང་མ་ཐུབ་ན་ནི་བོད་པའི་སྤྱི་ཚོགས་ཐག་རིང་པོ་ཆགས་ཡ་དེ། ད་བོད་པའི་སྤྱི་ཚོགས་ནང་ཆབ་སྲིད་རྙོག་དྲ་ག་ཚོད་ནང་འཁྲུག་མང་དུ་འགྲོ་ན་བོད་པའི་སྤྱི་ཚོགས་ནི་ཐག་རིང་དུ་འགྲོ་ཡ་གི་གནས་སྟངས་འདི་འདྲ་ཞིག་མཐོང་གི་འདུག་འདི་ད་དང་པོ་ང་རང་ལངས་དགོས་དུས་དང་འདི་འདྲའི་ཅིག་དོ་སྣང་བྱུང་རྒྱུ་དེ་རེད། ད་དམིགས་ཡུལ་འདྲ་བོ་ཞིག་བྱས་ཙང་ད་ལྟའི་གི་གནས་སྟངས་ཐོག་ནས་ག་རེ་མཐོང་སོང་ལབ་ན། གནས་སྟངས་གསུམ་འདྲ་བོ་ཞིག་ད་གནས་སྟངས་གསུམ་འདི་ད་གལ་ཆེན་པོ་རེད་ཞིག་དོ་སྣང་བྱེད་དགོས། གཅིག་ག་རེ་འདུག་ལབ་ན་ང་ཚོ་འོས་བསྡུ་གི་སྒྲིག་གཞི་ལ་འགྱུར་བ་ཞིག་མ་འགྲོ་ན། ད་ལྟའི་འོས་བསྡུ་སྒྲིག་གཞི་གི་མི་གཅིག་སོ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 ་ཁྱབ་བསྒྲགས་བཏང་བྱས་ལངས་ཡ་དང་དེ་ཁྱབ་བསྒྲགས་བཏང་ཡ་དང་དེ་རིམ་པ་འགྲོ་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་གསར་པ་སླེབས་ཡ་དང་དམིགས་བསལ་གྱི་བསམ་བློ་ཡོད་པ་ཡིན་ནའི་རེད། ད་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཁོ་ལ་དཔལ་འབྱོར་ཤུགས་རྐྱེན་མེད་ན་རེད། ཡང་ན་རྒྱབ་ལྗོངས་ཀྱི་ཐོག་ནས་ཅིག་རྒྱབ་རྩ་ཤུགས་ཆེན་པོ་མེད་པ་ཡིན་ན་འདི་འདྲའི་འཁོད་ཡ་ཁག་པོ་རེད། ག་ལབ་ན་ད་ལྟའི་གི་འཁོད་བསྡད་དུས་ང་ཚོ་དབུས་གཙང་གི་འོས་བསྡུ་ནང་ལོགས་གསལ་པོ་ག་ལབ་ན་དབུས་གཙང་ཚོགས་པ་སོགས་འདྲ་བོ་རྒྱ་ནས་ཚོགས་པ་མང་པོ་ཅིག་གིས་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཐོ་བཏོན་ཡ་ད་ལྟ་ཅིག་དབུས་གཙང་ཚོགས་པའི་ཐོ་བཏོན་མེད་ཧ་གོ་མེད། ད་ཡིན་ནའི་ད་གང་ལྟར་ཚོགས་པ་དེ་ཚོ་བརྟན་བཞུགས་ཞུས་ཡོད་རེད། ད་ལྟ་དེ་འོས་བསྡུ་གི་དཀྱིལ་ལ་རེད་བ། དེ་ནང་བཞིན་གྱི་གཞོན་སྐྱེས་བརྟན་བཞུགས་གཞོན་སྐྱེས་དབུས་གཙང་གཞོན་སྐྱེས་ཚོགས་འདུ་ཟེར་ནས་ཚུགས་ཡོད་རེད། མི་ཁ་ཤས་ཀྱིས་ད་སྤྱི་ཚོགས་ནང་ལ་ཤུགས་རྐྱེན་ད་ཚོགས་པ་དེ་ཚོ་དངོས་ཤུགས་བརྒྱུད་གསུམ་ནས་བེད་སྤྱོད་བཏང་ཡ་དེ་འདྲ་ང་རའི་བསམ་པ་ལ་བཏང་སོང་བསམ་བསམ་དང་རེད་བ། ཨ་ནི་འདི་གི་ད་ནེཊ་ཝོརཀ་ལབ་ཀྱི་རེད་བ། ཨིན་ཇིའི་ཚིག་ནང་བཤད་ན་ཁོ་ཚོ་བརྒྱུད་ལམ་ས་གནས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 ་ལ་འབྲེལ་བ་ཡོད་ཙང་གང་ལྟར་ང་ཚོ་དངོས་སུ་ག་རེ་མཐོང་སོང་ལབ་ན། ཁ་སང་ད་དང་པོ་སྔོན་འགྲོ་སྐབས་ཀྱི་ནང་ལོགས་ལ་ཤོག་གུ་ཞིག་བཀྲམ་ཤག་འོས་ས་གནས་མང་པོ་ཅིག་ལ་མི་10་ལ་འོས་བླུག་དགོས་རེད་ཟེར་ཡ་ཅོ་ར། ཧ་ལམ་ད་ལྟ་མི་འདི་སྟོན་རྒྱུ་དེ་ཧ་ལམ་90%་འཁོད་ཡོད་རེད་པ། དེ་ཐོག་ནས་ག་རེ་གསལ་པོ་འདུག་ལབ་ན་ང་ཚོ་དམངས་གཙོ་ནང་ལོགས་ལ་འོས་བསྡུ་གི་ཐོག་ནས་ད་ཆོལ་ཁ་གི་ཐོག་ནས་ཚོགས་པ་གི་ངོ་སྤྲོད་བྱས་ཏེ་འདི་འདྲ་མེད་ན་གང་ལྟར་བགྲོ་གླེང་གྲ་སྒྲིག་བྱས་ཡིན་ནའི་རེད། དེ་ནས་མི་བླང་ཡ་ཡིན་ནའི་རེད། དེ་འདྲ་གི་གཅིག་གི་ད་ཚོགས་པ་ཁག་གི་གཅིག་བྱེད་དགོས་ཡ་ཡིན་ནའི་རེད། གང་ལྟར་གཅིག་མ་བྱས་ན་ད་ལྟ་ཐོག་ནས་མི་རྙིང་པ་དེ་ཚོ་ལ་ཁེ་བཟང་རག་ཡ་དང་མི་རྙིང་པ་དེ་ཚོ་གི་གོ་སྐབས་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ཕྱོགས་གཅིག་ལ་ཁྲིད་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ད་ལྟ་འོས་བསྡུ་འགན་འཛིན་ད་གིན་གསུངས་སོང་ར། ངས་འདི་དངོས་གནས་དྲང་པོ་མཐོང་སོང་། ག་ལབ་ན། ད་མི་མང་པོ་ཅིག་གིས་སོ་སོ་དོན་བྱས་ནས་དེ་འདྲའི་མི་དཀར་པོ་ནག་པོ་མང་པོ་བཟོས་བྱས་ནས་རྒྱབ་ལྗོངས་མང་པོ་བཤད་བྱས་ནས་དྲ་ལམ་ནང་ལོགས་ལ་ད་དེ་འདྲ་རྐྱང་རྐྱང་བཟོ། ད་ད་གིན་བསོད་ནམས་རྡོ་རྗེའི་མིང་བཏོན་སོང་། འོས་བསྡུ་འགན་འཛིན་གྱི་སྨན་པ་ཏཱ་ར་གསུངས་སོང་། ཁོ་ཚོ་རིགས་དེ་ག་རེ་བྱེད་ཀྱི་འདུག་ལབ་ན་ད་རྦད་དེ་ཅིག་ཁུངས་དང་ལུང་ཡོད་ལབ་ནས་ཨ་ནི་བི་ཌིའོ་དེ་འདྲ་མང་པོ་བཟོ། སྤྱི་ཚོགས་ཀྱི་ནང་ལོགས་ལ་ད་དམིགས་བསལ་ང་ཚོ་སྤྱི་ཚོགས་ནང་ལོགས་རྒན་གོག་མང་པོ་འདུག་ཨ། རྒན་གོག་མང་པོ་ཅིག་ལ་འདི་འདྲས་ཀྱི་ད་ཅིག་བི་ཌིའོ་འདི་འདྲས་བརྙན་འདི་འདྲས་བཟོས་བྱས་ནས་ད་ཁོང་ཚོ་རྒྱལ་བ་རིན་པོ་ཆེ་མ་བརྩི་ཉན་རེད། ཁོང་ཚོ་ལ་གཅིག་གཅིག་གཅིག་བླུག་རྒྱུ་ཡོད་མ་རེད། གཉིས་རེད་གསུམ་རེད་ཟེར་ནས་སྤྱི་ཚོགས་ནང་གཞི་མེད་དཀྲོག་གཏམ་ཟེར་གྱི་རེད། ད་དེ་ཚོ་ཡིན་ན་དཀྲོག་གཏམ་བཀྲམ་མཁན་སུ་འདྲ་བོ་ཅིག་རེད། ད་གང་ལྟར་འདི་འདྲའི་རིགས་འདི་གི་ལས་ཀ་ཧང་སང་ཤུགས་ཆེན་པོ་བྱས་སོང་། ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཨ་ནི་བགྲོ་གླེང་བྱས་གསར་ཁང་དང་ད་ཅིག་བརྒྱུད་ལམ་ཚོགས་པ་འདི་འདྲས་ཀྱི་ཡག་པོ་ཅིག་ནས་བྱས་ནས་མི་ཚང་མས་ད་བསམ་ཚུལ་བཤད་ཡ་དང་ད་ཅིག་དྲི་ལན་བྱེད་པོ་མ་བྱས་ན། ཨ་ནི་མི་དེ་ཚོ་གི་གོ་སྐབས་ལེན་ནས་སྤྱི་ཚོགས་ནང་ལོགས་ལ་ད་མི་དཀར་པོ་ནག་པོ་བཟོ་ཡ་དེ་ད་ལྟའི་ཐོག་ནས་གསལ་པོ་འདུག་དེ་ཤུགས་རྐྱེན་སྤྲད་ཀྱི་འདུག་དེའི་ཐོག་ནས་ག་ལབ་ན་རྒྱ་མི་ལ་ རྒྱ་མི་གིས་ང་ཚོ་ལ་གནོན་ཤུགས་ད་ཅིག་འོས་བསྡུ་ནང་ལོགས་ཆ་ཤས་ལེན་ཐུབ་པ་ད་ཁག་པོ་རེད་དེ། ཡིན་ནའི་གནོན་ཤུགས་ད་ག་རེ་ཐབས་ཤེས་བཏང་གི་ཡོད་ནའི་ང་རང་ཚོ་ནང་ལོགས་ནས་ད་མ་དགའ་བཟོ་ཡ་ན་ད་མི་དཀར་པོ་ནག་པོ་བཟོ་ཡ་ད་ད་ལྟ་འོས་བསྡུ་ནང་ལོགས་ལ་ད་ཁྱད་པར་བཟོ་ཡ་འབྱོར་བ། དེ་འདྲའི་དྲ་ལམ་གྱི་མི་དེ་ཚོ་གིས་ཤུགས་ཆེན་པོ་བཟོ་ཐུབ་ཡོད་པ་དེ་ང་རང་ནས་གསལ་པོ་བཟོས་ན་ད་རེས་འོས་བསྡུ་འགན་འཛིན་གྱིས་དེ་ཤུགས་ཆེན་པོ་གསུངས་སོང་། དེ་ཆུང་མ་ནས་བསམ་བློ་བཏང་དགོས་ཡ་གཅིག་རེད་ཤག་དེ་ནས་མཐའ་མ་འདི་ད་སོ་སོ་གི་གཅིག་ག་ལབ་ན་ད་ནི་གསར་ཁང་གི་ད་ལས་ཀ་བྱེད་སྟངས་ཐོག་ནས་འདི་དངོས་གནས་འགྱུར་བ་འདྲ་བོ་ཞིག་དགོས་ཀྱི་འདུག་བསམ་བསམ་གཅིག་རེད་ཤག་བོད་པའི་གསར་ཁང་འདི་ཚོ་ད་དྲང་པོ་བཤད་ན་ཕྱོགས་གཏོགས་སུ་འདྲ་བོ་ཞིག་ཆགས་བསྡད་རྒྱུ་འདྲ་བོ་ཞིག་ད་གསར་ཁང་གི་ང་རང་འདྲ་བོ་བྱས་ན་གསར་ཁང་ཟེར་འདི་ཁོ་དྲང་བདེན་ཟེར་འདྲ་བོ་དང་ད་གཅིག་གི་འདྲ་མཉམ་ཟེར་འདྲ་བོ་ད་ཚང་མ་ད་སོ་སོ་ལྟ་བ་མཐུན་དགོས་མེད་མ་ལྟོས་པའི་གོ་སྐབས་སྤྲད་ཡིན་ནི་རེད། སྤྱི་ཚོགས་ནང་གནས་ཚུལ་སྤེལ་སྟངས་དེ་འགན་འཁྱེར་ནི་རེད་བ། གཞན་པ་ཕྱོགས་གཅིག་ནས་ད་ང་རང་ད་ད་ལྟ་འདི་དྲ་ལམ་ད་ལྟ་འདི་འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་སྤྱིར་བཏང་མི་སྒེར་གྱི་འདི་སྐད་ཆ་བཤད་ག་ཡོང་རོགས་ཟེར་ནས་འདི་ཅིག་སོ་ཤལ་མི་ཌི་ཡ་དང་འདི་འདྲའི་སྐད་ཆ་ཉིད་ལ་ང་འགྲོ་མེད། དྲང་པོ་བཤད་ག་ལབ་ན་ད་ཁོ་སོ་སོ་ག་ས་ཉེ་ས་རྐྱང་རྐྱང་ཅིག་ཡར་སླེབས་ད་ལ་ཨ་ནི་ཅིག་པྲོ་མོཊ་བྱེད་ཀྱི་ད་པྲོ་མོཊ་ལབ་ཀྱི་རེད་བ། ཨ་ནི་གཙོ་བོ་དེ་ང་རང་ནི་ད་ཅིག་གསར་ཁང་ཁག་དེ་ལ་ཡ་སྐད་བཏང་རྒྱུ་དེ་ཚོ་ལ་དབྱེ་བ་མ་ཕྱེ་ནས་གང་ལྟར་ཅིག་འགན་འཁྱེར་གྱི་ཡོད་རེད་བསམ་ནས་ཅིག་ངོས་འཛིན་ཐོག་ནས་ཆ་ཤས་ལེན་ཆོག་ཕལ་ཆེར་ན་བང་ཆེན་གྱི་སྐད་བཏང་རེད། དུས་བབ་ཀྱི་སྐད་བཏང་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གི་སྐད་བཏང་རྒྱུ་དེ་ལ་འགྲོ་ཡིན། གང་ལྟར་དམངས་གཙོ་ཚོགས་པ་གི་དེ་ལ་འགྲོ་ཡིན། གང་ལྟར་ག་ལབ་ན་དེ་ཚོའི་ཐོག་ནས་བྱས་ན་ཕྱོགས་ཚང་མ་གི་ལྟ་དགོས་ཡ་འགྲོ། མི་མང་ཚང་མ་གི་དོ་སྣང་བྱེད་ཅིང་ཁོ་གནས་ཚུལ་ཕྱོགས་དྲང་པོ་སླེབས་ས་འདྲ་བོ་ཅིག་ཁོ་བསམ་ཚུལ་མ་མཐུན་པ་ནི་བཤད་ས་ཡོད་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། གཞན་པ་དྲང་པོ་མ་བྱས་པ་ཡིན་ན་ཨ་ནི་སོ་སོ་གི་ཕྱོགས་གཏོགས་ཀྱི་གནས་ཚུལ་ཅིག་ཡར་བཏང་ཡ་མར་བཏང་ཨ་ནི་གནས་ཚུལ་ཅིག་བྱུང་བ་ཡིན་ན་ཨ་ནི་འདི་ལ་ཕྱོགས་ཅིག་བྱས་ནས་ཨ་ནི་དེ་མི་མང་ནང་ལོགས་ལ་དེ་ལས་སྡུག་པ་ཆགས་འགྲོ་ད་དེ་ཁོ་ཕྱོགས་གཏོགས་ཆགས་འགྲོ་ད་འདི་འདྲའི་ཐོག་ནས་ད་ལྟ་གི་འོས་བསྡུ་འདི་ནང་ལོགས་ལ་ད་ང་རང་ཐོག་ནས་ཚོར་བ་འོ་དེ་འདྲ་རོགས་ཞུ་ཐོང་སོང་། ཨ་ནི་ད་ལོ་2025་དང་26་ལོ་གི་ཨ་ནི་སྲིད་སྐྱོང་གི་འོས་བསྡུ་གི་ཐོག་ལ་ཨ་ནི་ང་རང་གི་ཕྱོགས་ཡོངས་ནས་ང་ཚོའི་འོས་བསྡུ་དེ་ཡག་པོ་ཅིག་དང་གྲ་རྒྱས་པོ་ཅིག་དང་གྲ་འགྲིག་པོ་ཅིག་འགྲོ་སོང་བསམ་པའི་གི་དེ་འདྲའི་གི་བསམ་ཚུལ་ཅིག་བྱུང་སོང་། ང་རང་སྒེར་འདྲ་བོ་ཞིག་ཡིན་ན་ཨ་ནི་འདས་པའི་གི་ཟླ་བ་ཁ་ཤས་ཤིག་རིང་ག་ལ་མང་གཙོའི་ལས་རིམ་Tibetan Democracy Talk ལབ་ཅིག་དེ་འདྲའི་གི་ལས་རིམ་ཅིག་འགོ་བཙུགས་བྱས། སྲིད་སྐྱོང་གི་འོས་མི་གཅིག་སྤྱི་འཐུས་ཀྱི་འོས་མི་27། ཨ་ནི་བགྲོ་གླེང་དེ་འདྲ་མ་འདྲ་བ་ལྔ་དྲུག་བྱས་བྱུང་ཡོད་རེད། དཔེར་ན་ཨོ་སི་ཀྲི་ལི་ཡ། ཡུ་རོབ། ཨ་རི། ཨ་ནི་ད་ལྟ་བོད་ཆོལ་ཁ་གསུམ་གྱི་འཐུས་མི་ཚོ་མཉམ་དུ་དེ་འདྲའི་གི་བགྲོ་གླེང་ཅིག་བྱས་ཀྱི་གོ་སྐབས་ཅིག་བྱུང་སོང་། འདི་བྱེད་དགོས་ཡ་གི་གནད་འགག་གཙོ་བོ་དེ་ག་ལབ་ན་ང་ཚོ་མང་གཙོ་གི་གོ་རྟོགས་སྤེལ་ཡ་དང་ཨ་ནི་འོས་མི་དང་ཨ་ནི་མི་མང་གི་བར་དུ་ཟམ་པ་འདྲ་བོ་ཞིག་གི་ཨ་ནི་འགན་འཁྱེར་བྱས། ཁོ་རང་ཚོ་གི་འོས་མི་ཚོ་གི་འཆར་གཞི་འཆར་སྣང་རེད། ཕྱག་ལས་ག་རེ་གནང་ཡིན་མིན་དང་མི་མང་ཚོ་གི་དྲི་བ་དེ་ཐད་ཀར་འོས་མི་ཚོ་ཕུལ་ཡ་གི་དེ་འདྲའི་གི་ཨ་ནི་སྡིངས་ཆ་ཅིག་བསྐྲུན་ཡོད་རེད། ཨ་ནི་ད་2025་དང་26་ལོ་གི་སྲིད་སྤྱི་འོས་བསྡུ་ལ་སྤྱི་ཡོངས་ཀྱི་ཆ་བཞག་པ་ཡིན་པས་ན་ཡག་པོ་བྱུང་སོང་བསམ་བསམ་འདྲ་བྱུང་སོང་། ཡིན་ན་ཡང་ང་ཚོ་གི་འདི་གི་ལས་རིམ་དེ་ལ་ཕར་ལྟ་དུས་དཀའ་ངལ་ཁ་ཤས་ཅིག་འདུག་དཔེར་ན་ད་ལྟ་འོས་བསྡུ་འགན་འཛིན་དང་འོས་བསྡུ་ལས་རོགས་རྣམ་པ་ཚོ་བསྐོ་ཡ་གི་དུས་ཡུན་དེ་ཧང་སང་ཡ་གི་ཐུང་ཐུང་ཅིག་རེད་ཤག་དེ་ཡིན་དུས་ད་ལོ་གི་སྔོན་འགྲོ་འོས་བསྡུ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་སོང་། དེ་ཡིན་དུས་ང་ཚོ་གི་དམིགས་བསལ་གྱི་འོས་བསྡུ་ལྷན་ཁང་བརྒྱུད་ནས་བརྒྱུད་བསྒྲགས་བྱེད་ཡ་རེད། ས་གནས་སྐོར་སྐྱོད་བྱེད་ཡ་རེད། མི་མང་ཐུག་འཕྲད་བྱེད་ཡ་རེད། དེ་འདྲས་ཀྱི་བརྒྱུད་རིམ་དེ་ཉུང་དྲགས་སོང་བསམ་ཡ་གི་དེ་འདྲས་ཀྱི་བསམ་ཚུལ་ཅིག་བྱུང་སོང་། ཨ་ནི་ད་གཉིས་པ་འགྲོ་བཞིན་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་བགྲོ་གླེང་བྱེད་ཡ་རེད། ཨ་ནི་གླེང་མོལ་བྱེད་ཡ་རེད། དེ་འདྲས་ཀྱི་དུས་ཚོད་དེ་ཧང་སང་ཐུང་ཐུང་རེད་ཤག་ང་ཚོ་འོས་མི་ཧང་སང་མང་པོ་ཡོད་དུས་འོ་དེ་གི་བརྒྱུད་རིམ་ཅིག་གི་བྱུང་སོང་། འོ་དེ་འདྲས་ཀྱི་བསམ་ཚུལ་ཅིག་བྱུང་སོང་། ཨ་ནི་ད་འོས་བསྡུའི་ནང་ལོགས་ལ་ཆ་ཤས་ལེན་སྟངས་དང་དེ་གི་ཐོག་ལ་ང་ད་ལོ་ང་རང་དངོས་སུ་འདིའི་ནང་ལ་ལས་ཀ་བྱེད་དུས་ད་ལོ་དམིགས་བསལ་གྱི་རྒྱ་གར་གྱི་གསར་ཁང་ཆེ་བ་ཁག་རེད། ཨ་ནི་སྒེར་ངོས་ནས་པོ་ཌི་ཁ་སི་བྱེད་མཁན་རེད། དེ་འདྲ་མང་པོ་ཞེ་པོ་བྱུང་སོང་། དེ་ཚོ་གི་བརྒྱུད་བྱས་ཨ་ནི་ང་ཚོ་མང་གཙོ་ཀ་བ་བཞི་པའི་ངོས་ནས་ཨ་ནི་འགན་ཆེན་པོ་ཞིག་འཁྱེར་སོང་བསམ་ཡ་གི་དེ་འདྲའི་གི་བསམ་ཚུལ་ཅིག་བྱུང་སོང་། ཨ་ནི་གནད་དོན་གཉིས་པ་དེ་ད་སྤྱི་འཐུས་འོས་མི་མང་པོ་ཅིག་བགྲོ་གླེང་དང་དེ་ཚོ་ནང་མཉམ་ཞུགས་གནང་བྱས་སོ་སོ་གི་འཆར་གཞི་རེད། འཆར་སྣང་རེད། ཨ་ནི་མ་འོངས་པའི་གི་ལས་ཀ་རེད། དེ་འདྲ་མང་པོ་ཅིག་སྒང་ལ་བཀའ་མོལ་གནང་སོང་། དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་གལ་ཆེན་པོ་མཐོང་དགོས་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ང་ཚོ་གི་མང་གཙོ་ལབ་དེ་ནང་ལ་པོ་རོ་སེ་སི་ལབ་ཅིག་ཡོད་རེད། མང་གཙོ་གི་བརྒྱུད་རིམ་དེ། མང་གཙོ་བརྒྱུད་རིམ་དེ་མཚམས་མཚམས་ང་ཚོ་གི་ང་རང་སྒེར་ངོས་ནས་ག་རེ་བསམ་བློ་གཏང་དགོས་ན། མང་གཙོའི་བརྒྱུད་རིམ་དེ་ཨ་ནི་གྲུབ་འབྲས་ལས་ གལ་ཆེ་བ་ཡིན་པ་ཅིག་ལ་དེ་འདྲའི་ཞིག་ངོས་འཛིན་ཡོང་གི་འདུག་འོ་དེ་ཡིན་དུས་ང་ཚོ་གི་མང་གཙོ་གི་བརྒྱུད་རིམ་དེ་ནང་ལ་འོས་མི་མང་པོ་ཞེ་པོ་ཞིག་མཉམ་ཞུགས་གནང་ཐུབ་ཡ་ད་དེ་འདྲའི་བྱུང་སོང་། ཡང་ཁ་སང་གྲོས་གླེང་ཁ་ཤས་ཀྱི་ནང་ལོགས་ལ་འོས་མི་རེ་ཟུང་གི་ངོས་ནས་ང་ཚོ་གི་ཅིག་ལྟ་བ་དང་ལངས་ཕྱོགས་དང་དེ་འདྲའི་མ་འདྲ་བ་མང་པོ་ཅིག་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་བསམ་ཡ་གི་དེ་འདྲའི་གི་བསམ་ཚུལ་ཡང་བྱུང་ཡོད་འདུག་མ་འོངས་པ་ང་ཚོ་གི་གསར་ཁང་ཆེ་ཡ་ཁག་ཡིན་ན་རེད། སྒེར་གྱི་པོཌ་ཁ་སི་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་སྡིངས་ཆ་ཤུགས་ཆེ་ཅིག་དང་བསྐྲུན་ཐུབ་པ་ཡིན་ན་ང་ཚོ་མང་གཙོ་ལ་ཁེ་ཕན་ཆེ་བ་འགྲོ་བཞིན་མེད་འགྲོ་བསམ་ཡ་གི་དེ་འདྲའི་གི་བསམ་ཚུལ་ཅིག་བྱུང་སོང་། ཨ་ནི་ད་ད་ལྟ་ང་ཚོ་སྤྱི་འཐུས་ཀྱི་འོས་མི་གསར་བ་མང་པོ་ཞིག་ཕེབས་ཡོད་རེད། སྤྱི་འཐུས་ཡང་རྙིང་པ་མང་པོ་ཞིག་མུ་མཐུད་ནས་ཡང་ད་ལྟ་སྤྱི་འཐུས་ཆགས་ཡོད་རེད། འོ་དེ་ཡིན་དུས་སྤྱི་ཡོངས་ནས་ད་ད་ལྟ་ང་རང་གི་སྐད་ཆ་བཤད་ས་གི་སྤྱི་འཐུས་མི་མང་པོ་ཅིག་མཉམ་དུ་ཕར་ཚུར་རྒྱུས་ལོན་བྱས་པ་བཞག་ན་ཤེས་ཡོན་རེད། ལྷག་བསམ་རེད། མང་པོ་ཅིག་ཡོད་མཁན་མང་པོ་ཅིག་ད་ལྟ་སྤྱི་འཐུས་ལ་སླེབས་པ་དེ་འདྲས་བྱུང་སོང་། དེ་ཡིན་དུས་ང་ཚོ་མ་འོངས་པ་ཡང་རེ་བ་ཆེན་པོ་འདྲ་ཞིག་མཐོང་ཡོང་གི་འདུག་ཁ་ཤས་ན་ང་ཚོ་འཐབ་རྩོད་ལ་དེ་མི་རབས་ནས་མི་རབས་བརྒྱུད་ནས་འགྲོ་དགོས་ཡ་ཞིག་ཡིན་དུས་དེ་རེ་བ་ཆེན་པོ་ཞིག་མཐོང་ཡོང་གི་འདུག་ད་ད་ལྟའི་གི་དམིགས་བསལ་གྱི་བགྲོ་གླེང་གནང་སྟངས་ཡིན་ན་རེད། ཨ་ནི་སྤྱི་འཐུས་ཀྱི་གྲུབ་འབྲས་ནང་ལ་ཕར་ཡང་ཕྱིར་མིག་ཞིག་ལྟ་བའི་སྐབས་དུ་བུད་མེད་ཀྱི་སྤྱི་འཐུས་མང་པོ་ཞིག་སླེབས་མ་ཐུབ་ཡ་ད་འོ་དེ་འདྲས་ཀྱི་གནས་སྟངས་ཅིག་གི་ཆགས་བསྡད་ཤག་འདི་ཡིན་དུས་མ་འོངས་པ་ཡང་བུད་མེད་ཀྱི་སྤྱི་འཐུས་གང་མང་མང་ཅིག་ཡར་ཕེབས་ཐུབ་པ་ཡིན་པ་ཡིན་ན་ཡག་པོ་མཐོང་གི་འདུག་དམིགས་བསལ་གྱི་ང་ཚོ་ཡང་གྲོས་གླེང་ཚོ་ནང་ལོགས་ལ་ནས་བུད་མེད་གང་མང་མང་མཉམ་ཞུགས་གནང་ཡ་ད་དེ་འདྲས་ཀྱི་གནད་དོན་བྱུང་བ་ཡིན་པ་ཡིན་ན་ང་ཚོ་ཡང་མང་གཙོ་དང་འདྲ་མཉམ་དང་ད་དེ་འདྲས་མང་པོ་ཞིག་བཤད་ཀྱི་ཡོད་དུས་དེ་གི་གནད་འགག་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་ཐོག་དང་པོ་མཉམ་ཞུགས་བྱས་པ་དང་སྦྲགས་ནས་2025-26ལོའི་རྒྱལ་ཡོངས་འོས་བསྡུ་མྱོང་ཚོར་ཅིག་མདོར་ཙམ་སྙན་སྒྲོན་ཞུ་སྙིང་འདོད་སོང་། རྩ་བའི་ཆ་ནས་ད་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲི་ལི་ཡ་ཞེས་ཀྱི་འོས་ཁུངས་ལ་སྤྱི་འཐུས་འོས་མིའི་ས་མིག་གཅིག་ལས་ཡོད་མ་རེད། ད་ནང་བཞིན་གྱི་ཨ་ནི་བོད་མི་ཚང་མ་ལོ་ལ་ཡ་ཅིག་རང་ཉིད་ཀྱི་སྲིད་སྐྱོང་ཅིག་ལ་ཨ་ནི་འོས་འཕེན་པའི་ཐོབ་ཐང་ཅིག་ཡོད་དུས། རང་ངོས་ནས་ཀྱང་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་ལ་ཆ་ཤས་ལེན་བྱས་སྲིད་སྐྱོང་འོས་མི་གཅིག་དང་སྤྱི་འཐུས་འོས་མི་གཅིག་ལ་འདུག་བྱས་ནས་འོས་འཕེན་པ་ཡིན། དེ་ཡང་ཅིག་སོ་སོའི་ངོས་ནས་མང་གཙོའི་སྒྲིག་འཛུགས་སྲ་བརྟན་ཡོང་བ་དང་དེ་བཞིན་གྱི་ཨ་ནི་མང་གཙོའི་འཐབ་རྩོད་དེ་རྒྱུན་སྐྱོང་ཡོང་བ་ཆེད་དུ་ཆ་ཤས་ལེན་པའི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད་དུས་ཙམ་པ་དེ་གས་དངོས་གནས་དགའ་བོ་བྱུང་ཞེས་ཞུ་ཡ་ཡིན། འོན་ཀྱང་ད་ས་གནས་ས་ཐོག་གི་འོས་བསྡུ་བརྒྱུད་རིམ་ལ་དོ་སྣང་བྱེད་པ་དང་དེ་བཞིན་གྱི་དྲ་རྒྱའི་བརྒྱུད་བྱས་ད་མང་གཙོའི་སྤྱི་ཚོགས་ཁག་ལ་ཅིག་འོས་བསྡུ་གི་བརྒྱུད་རིམ་དེ་ཚོ་ཡ་ཅིག་དོ་སྣང་བྱེད་ནས་ཡོང་དུས་ཙམ་པ་དཀའ་ངལ་འཕྲད་ས་གི་རྒྱུ་རྐྱེན་གཙོ་བོ་དེ་ད་ང་རང་ངོས་ནས་ཆ་བཞག་པ་ཡིན་ན་འོས་འཕེན་པའི་གི་ཤེས་བྱ་དེ་མང་ཚོགས་ལ་ཏོག་ཙམ་ཞན་པའི་གནས་སྟངས་ཅིག་འདུག་ཟེར་ནས་མཐོང་གི་འདུག་དེའི་བརྒྱུད་བྱས་ནི་སོ་སོའི་གི་ད་འཁོད་པའི་དུས་ཡུན་འདིའི་ནང་ལ་ནི་ཅིག་དཔྱ་དངུལ་ཕུལ་ཡ་རེད། དེ་བཞིན་གྱི་འོས་བསྡུ་དེབ་སྐྱེལ་བྱས་དང་དམིགས་བསལ་གྱི་འོས་འཕེན་ག་འགྲོ་བའི་སྐབས་སུ་ཨ་ནི་ཅིག་འགེངས་ཤོག་གི་ཐོག་ནས་ག་འདྲས་རྒྱག་དགོས་ཡོད་ན་ཨ་ནི་དེ་ཅིག་རྩིས་མེད་འགྲོ་སྟངས་ཀྱི་སྒྲིག་གཞི་དེ་ག་འདྲས་ཡིན་ན། ཡིག་ནོར་གཅིག་འགྲོ་བ་ཙམ་གྱི་འོས་ཤོག་གང་ཚ་རྩིས་མེད་འཁྱེར་ཡོད་ན་ཡང་ན་དེ་གནས་བབ་གང་འདྲ་ཞིག་ཐོག་ནས་ཡིན་ན་ནི་དེ་འདྲས་ཀྱི་དོགས་འདྲི་མང་ཚོགས་ལ་མང་པོ་ཡོད་ཙང་ཨ་ནི་ཁ་ཤས་ཀྱིས་ཡང་ཅིག་འོས་བསྡུ་ལ་ཁྱོན་ནས་མཉམ་ཞུགས་མ་བྱས་པའི་རྐྱེན་དེ་འདྲས་ཡོང་བ་དང་ཁ་ཤས་ཀྱིས་ཡང་ད་རང་ངོས་ནས་གང་ཐུབ་པ་ཅིག་བྱས་པར་བརྟེན་ནས་མཐའ་མ་དེ་ལ་འོས་ཤོག་རྩིས་མེད་བཏང་བའི་གནས་བབ་ཡང་ན་འོས་བསྡུ་ལ་ཆ་ཤས་ལེན་མ་ཐུབ་པའི་གི་དེ་འདྲས་ཀྱི་གནས་བབ་དེ་འདྲས་ཅིག་དོ་སྣང་མང་པོ་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་ཕྱི་རྒྱལ་ཁག་ལ་ཡང་ཅིག་བོད་མི་མང་པོ་ཅིག་གུང་སེང་རེད་ཡང་དམིགས་བསལ་གཞིས་སྤོས་ལས་གཞིའི་ཐོག་ནས་ཕེབས་མཁན་མང་པོ་ཅིག་ལ་ཨ་ནི་ད་ཐེངས་ཀྱི་སྔོན་འགྲོ་དང་དངོས་གཞི་གི་འོས་བསྡུ་ལ་མཉམ་ཞུགས་བྱེད་མ་ཐུབ་པའི་གི་གནས་སྟངས་ཡང་དེ་འདྲའི་ཁ་ཤས་ཅིག་བྱུང་སོང་། ཡང་དེ་ག་ནང་བཞིན་གྱི་ཡང་ཅིག་འོས་འཕེན་ས་གི་ས་ཐོག་དེ་ཡང་ཏོག་ཙམ་ཐག་རིང་པོ་ཡོད་ན་ཡང་དེ་འོས་འཕེན་མཁན་གྱི་ཚོ་ཡང་ཅིག་ཆུ་ཚོད་2་ལྷག་གི་ནི་འདུག་འགྲིམ་འགྲུལ་བསྐྱོད་ནས་ཡོང་བའི་གི་དེ་འདྲའི་གནས་སྟངས་མང་པོ་ཞུ་དུས་ཙམ་པ་ད་མ་འོངས་པའི་རེ་བ་ལ། ད་ལྟའི་གི་ཡོད་པའི་འོས་བསྡུའི་སྒྲིག་གཞི་རེད། བཅའ་ཁྲིམས་དང་དེ་ཚོ་ལ་ཅིག་བསྐྱར་བཅོས་ནན་པོ་བྱས་ཏེ་ནི་ཅིག་དམངས་ལ་ཡ་ཅིག་ལས་སླ་རུ་བཏང་ང་། དམངས་ལ་ཅིག་ཕན་ཐོགས་ང་། དམངས་ལ་ཡ་ཅིག་འོས་བསྡུ་ལ་ཆ་ཤས་ལེན་མཁན་གྱི་འདོད་མོས་ཅིག་བསྐྲུན་ཆེད་དུ་ཨ་ནི་དེ་ཚོ་ཅིག་གང་མང་ཞིག་གནང་ཐུབ་ཡོད་ན་ཅིག་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་ནང་བཞིན་གྱི་ཨ་ནི་འོས་བསྡུའི་ཤེས་བྱ་དེ་ཡང་ཅིག་ད་དེང་སང་ཡིན་ན་དྲ་རྒྱ་སྤྱི་ཚོགས་དེ་ཡང་ཨོ་འཁྲུག་པོ་རུ་ཆགས་བསྡད་ཡོད་དུས་ཙམ་པ་ཡང་ཅིག་ཟབ་སྦྱོང་སྤྲད་དུས་ཙམ་པ་ག་འདྲས་སྤྲད་དགོས་ཡོད་ན། རྒན་གསོ་ཁང་ལ་ཡིན་པ་ན་རྒན་པ་ཚོ་ལ་ཡང་ཅིག་ཐད་ཀར་བཅར་བྱས་ཨ་ནི་དངོས་སུ་ཨ་ནི་ཟབ་སྦྱོང་ཕུལ་ཡ་རེད། ཨ་ནི་དྲ་རྒྱ་ཐོག་ནས་ཡང་ཅིག་གཞོན་སྐྱེས་དེ་ཚོ་དོ་སྣང་སླེབས་ཡ་ཆེད་དུ་ཡང་འགུལ་བརྙན་གྱི་རིགས་དང་ཡང་ན་ཨ་ནི་དབྱིན་སྐད་ཐོག་ནས་བཤད་ན་ཨིན་ཕོར་མེ་ཤིན་དང་ཅིག་བཀྲམ་ཤོག་དེ་འདྲ་གི་རིགས་བརྒྱུད་བྱས་ཡང་ཅིག་ཤེས་བྱ་ཡོན་ཏན་གོ་རྟོགས་སྤེལ་ཡ་ཆེད་དུ་འདུག་བྱས་ནས་ཆ་ཤས་ལེན་ཐུབ་པ་ཡིན་ན་ཡག་པོ་རེད་བསམ་གྱི་འདུག་དེའི་བརྒྱུད་བྱས་ཨ་ནི་ད་ཐེངས་ཀྱི་དཀའ་ངལ་འཕྲད་པའི་གི་གནད་དོན་མང་པོ་ཅིག་ལ་ནི་གང་ཟག་གི་ཐོག་ནས་ཏོག་ཙམ་ མ་འོངས་པ་འགྲོ་བ་ཡིན་པ་ན་ཨ་ནི་དེ་ལས་ཀ་འགྲོ་ཡ་གི་གནས་སྟངས་ཅིག་ལ་འཁྲིད་ཀྱི་རེད་བསམ་གྱི་འདུག་ད་ང་རང་ངོས་ནས་ད་ད་ལྟའི་གི་ལས་ཐོག་སྲིད་སྐྱོང་བསྐྱར་དུ་འོས་འདེམས་བྱུང་བ་དང་ཨ་ནི་ད་ལྟའི་གི་ད་སྐབས་18པའི་སྤྱི་འཐུས་ལྷན་ཚོགས་དེ་ཡར་ཡོང་ཕེབས་ཀྱི་ཡོང་དུས་ཙམ་པ། ཡོང་བའི་ལོ་ལྔ་དེ་ནང་ལ། ཁོ་རང་ཚོའི་གི་ངོས་ནས་ད་ལྟའི་གི་བཅའ་ཁྲིམས་དེ་ཚོ་ནི་ཞིབ་བཤེར་ཡག་པོ་བྱས་པའི་ཐོག་ནས་མང་ཚོགས་ལ་ཕན་པའི་ཐོག་ནས་མང་ཚོགས་གཙོ་བོ་བཞག་པའི་ཐོག་ནས་ཨ་ནི་ཅིག་ཁྲིམས་གཞི་གསར་བཟོ་བྱས་ན་ཅིག་བསྐྱར་བཅོས་བྱེད་དགོས་ན་དེ་འདྲ་ཅིག་ཡང་ཐུགས་འགན་བཞེས་ཐུབ་པ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཡང་དམིགས་བསལ་གྱི་ཡང་ཅིག་སྤྱི་འཐུས་རྣམ་པ་ཚོའི་གི་ངོས་ནས་བོད་མིའི་གི་ངོ་བོ་བོད་མིའི་མགྲིན་ཚབ་ཀྱི་ཡིན་པའི་ཐོག་ནས་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་ཨ་ནི་བོད་དོན་ཐོག་དྲིལ་བསྒྲགས་གནང་ཡ་དེ་ང་རང་ངོས་ནས་གནད་འགག་གཙོ་ཆེ་ཤོས་ཅིག་མཐོང་གི་འདུག་བྱས་ཙང་ཁོ་རང་ཚོ་ད་འདུག་བྱས་ནས་མི་མང་གིས་འོས་འདེམས་བྱས་པ་དང་སྦྲགས་བྱས་ནས་མི་མང་གི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་སྤྱི་འཐུས་ཀྱི་མཚན་ཅིག་བཞེས་ཡོད་རེད། བྱས་ཙང་དེའི་བརྒྱུད་བྱས་ཨ་ནི་ཅིག་ཕྱི་རྒྱལ་ཁབ་ཀྱི་ཨ་ནི་ཆབ་སྲིད་དང་བསྟི་གནས་ཁང་རེད། དེ་བཞིན་གྱི་ད་དྲ་རྒྱའི་བརྒྱུད་ནས་གང་འདྲའི་བརྒྱུད་སྤེལ་བྱེད་དགོས་ནས་གང་ལྟར་བོད་དོན་གྱི་གནས་སྟངས་འདི་གཙོ་བོ་བཞག་བྱས་ནི་འཐབ་རྩོད་དེ་རྒྱུན་སྐྱོང་བྱེད་ཐུབ་པ་གནང་རོགས་བྱེད་ལབ་ནས་འདི་ང་རང་གིས་འབོད་སྐུལ་ཞུ་ཡ་ཡིན། སོ་སོའི་བསམ་ཚུལ་འདྲ་བོ་བཤད་པ་ཡིན་ན་ཨ་ནི་དུམ་མཚམས་གསུམ་འདྲ་བོ་ཅིག་ལ་ཡ་ཨ་ནི་དབྱེ་བ་ཕྱེ་ན་བསམ་གྱི་འདུག་ར། དང་པོ་དེ་ད་ཅིག་འོས་ཤོག་འཕེན་སྟངས་ཀྱི་སྐོར་ལ་ཡ་ཅིག་སོ་སོའི་བསམ་ཚུལ་བཤད་པ་ཡིན་ན། སྔར་དང་མ་འདྲ་བ་ད་རེས་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་མི་མང་གི་མཉམ་ཞུགས་གནང་ཡ་ཅིག་ཡོད་ར། འདི་ལ་ཡ་ཅིག་སོ་སོའི་ངོས་ནས་ད་ག་ཙི་ཅིག་ཨ་ནི་ཤུགས་ཆེན་པོ་མེད་པ་འདྲ་བོ་ཅིག་ཚོར་སྣང་བྱུང་སོང་། ད་དེ་གཅིག་བྱས་ན་ཡག་ཡིན་སྲིད་རེད། གཅིག་བྱས་ན་སྡུག་ཡིན་སྲིད་རེད་བ། ད་ཡིན་པའི་ནས་ད་ཅིག་མི་མང་གི་དོ་སྣང་མེད་པ་རེད། འོས་ཤོག་འཕེན་ཡག་གི་གྲངས་ཚད་ཡིན་པའི་ནས་ཨ་ནི་ཅིག་སྔ་མོ་ནང་བཞིན་མ་ཡིན་པ་དེ་ཅིག་ཉུང་ང་ཡོང་ཡ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཨ་ནི་སོ་སོའི་ངོས་ནས་དོ་སྣང་བྱུང་སོང་། ཨ་ནི་གཙོ་བོ་བྱས་པ་ཡིན་ན་ང་རང་ཚོའི་དམངས་གཙོའི་གཞུང་འདི་ཨ་ནི་ཅིག་དམངས་གཙོའི་གི་ལམ་ལུགས་ནས་ཨ་ནི་འདེམས་སྒྲུག་བྱས་བཞག་པའི་གི་ཨ་ནི་ཅིག་འགོ་ཁྲིད་ཚོས་གི་དམངས་གཙོའི་གཞུང་འདི་སྐྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་མི་མང་ཚོས་གི་མཉམ་ཞུགས་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་སྟེ། ད་ད་རེས་དེ་ལ་ཡ་དེའི་གི་ཨ་ནི་ཅིག་དེ་ཞིག་འཐུས་ཤོར་འདྲ་བོ་ཅིག་སོ་སོས་དེ་འདྲ་འདྲ་བོ་ཅིག་མཐོང་སོང་། ཨ་ནི་གཉིས་པ་འདི་ལ་ཡ་ད་ཅིག་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡ་ལ་ཡ་ད་ཅིག་མཉམ་ཞུགས་བྱེད་མཁན་གྱི་མི་མང་ཚོའི་གི་ངོས་ནས་བགྲོ་གླེང་མང་པོ་ཞེ་དྲག་ཅིག་ལ་ཡ་མཉམ་ཞུགས་བྱེད་དགོས་ཀྱི་རེད། ཨ་ནི་ཅིག་འོས་མི་ཚོའི་གི་ཡ་སོ་སོའི་གི་དགོངས་ཚུལ་དང་ཅིག་མ་འོངས་པའི་གི་ཨ་ནི་ཅིག་མདུན་ལམ་གྱི་ཐོག་ལ་བསམ་འཆར་དེ་ཚོ་ཚང་མ་མི་མང་ལ་ཡ་ཅིག་སོ་སོའི་གི་ཨ་ནི་དགོངས་ཚུལ་དེ་ཚོ་གསུངས་པའི་སྐབས་ལ་ཡ་མི་མང་དེ་ཚོ་མང་པོ་ཅིག་མཉམ་ཞུགས་བྱེད་དགོས་ཀྱི་རེད་དེ། དེ་ཡང་ཅིག་མང་པོ་ཅིག་མ་གནང་པ་འདྲ་བོ་ཅིག་ཨ་ནི་ཅིག་སྤྱི་འཐུས་ཀྱི་འོས་མི་ལངས་མཁན་ཚོ་ས་ཕྱོགས་ག་པར་ཕེབས་པ་ཡིན་ནའི་ད་ག་ཙི་ཅིག་ཨ་ནི་མི་མང་གི་ཨ་ནི་ཅིག་དོ་སྣང་དང་དེ་འདྲས་མེད་པ་འདྲ་བོ་ཅིག་ཚོར་སོང་། ད་འདི་ཡང་ཅིག་མ་འོངས་པ་ལ་ཡ་དེའི་སྒང་ལ་ཡ་ཅིག་ང་ཚོས་ཀྱི་ཤུགས་ཤིག་བརྒྱབ་བྱས་ཨ་ནི་དོ་སྣང་ཆེ་སླེབས་ཐུབ་ཡ་གི་ཨ་ནི་ཅིག་ནུས་པ་ཅིག་སྤུངས་ན་ཡག་པོ་ཡོད་རེད་བསམ་པ་འདྲ་བྱུང་སོང་ར། ད་བོད་ཀྱི་དུས་བབ་ཀྱི་ད་ལྟ་ཅིག་སོ་སོས་ཀྱི་དཔྱད་ཞིབ་བྱས་བཞག་པ་ནང་བཞིན་གྱི་ཨ་ནི་ཅིག་སྤྱི་འཐུས། ད་ཆོལ་ཁ་གསུམ་གྱི་སྤྱི་འཐུས་རེད། ཆོས་ལུགས་ཁག་གི་སྤྱི་འཐུས་སུ་སླེབས་མ་སླེབས་འདྲ་བོ་ཅིག་ད་ཅིག་90%ལྷག་ཙམ་འདྲ་བོ་ཅིག་གཏན་ལ་འཁེལ་བ་འདྲ་བོ་ཆགས་ཤག་ར། འདི་འདྲ་ཡིན་དུས་ཙམ་པ་ལ་ད་འདིའི་ནང་ལ་ཕེབས་པ་ཚང་མ་ད་ཅིག་གང་ཟག་སུ་ཡིན་མིན་ནས་ཨ་ནི་སོ་སོའི་གི་འདོད་པ་ཆ་ཚང་ཁེངས་པ་ཅིག་སླེབས་ཡོད་རེད་པས་ཟེར་ན་སུ་གཅིག་ལ་སླེབས་ཡོད་མ་རེད། ད་སོ་སོ་གང་ཟག་སྒེར་ཡིན་པའི་ནས་ཡང་ཅིག་ཁོ་ན་ཚོ་ཕེབས་པ་ཚོའི་གི་ངོས་ནས་ཡང་ཅིག་ཨིན་ཇིའི་གཏམ་དཔེ་ཡོད་པ་ནང་བཞིན་དེབ་ཀྱི་རྒྱབ་ཤ་ལ་བལྟས་བྱས་ཨ་ནི་དེབ་ཀྱི་ནང་དོན་དེ་མགོ་ཚོས་ཀྱི་མ་རེད་བཤད་པ་ནང་བཞིན་ཨ་ནི་ཅིག་ཁོ་ན་ཚོའི་གི་འདས་ཟིན་པའི་གི་ཨ་ནི་ཅིག་སོ་སོའི་གི་འཚོ་བའི་གི་བྱ་སྤྱོད་ཡིན་པའི་ནས་རེད། དེ་མ་ཡིན་པའི་གི་སྤྱི་ཚོགས་ཀྱི་ཨ་ནི་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་མཉམ་ཞུགས་གནང་ཕྱོགས་ཡིན་པའི་ནས་ག་རེའི་ཐད་ལ་ཡ་དེ་ལ་ཡ་ཨ་ནི་ཅིག་ང་ཚོའི་གི་རྒྱང་ལྟ་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་ཁོ་ན་ཚོས་གི་གནང་ཕྱོགས་དེ་འདྲས་ཤིག་གནང་གི་རེད། ཨ་ནི་འདི་གི་སྤྱི་ཚོགས་ལ་ཡ་དོ་ཕོག་དེ་འདྲས་འགྲོ་གི་རེད་ཟེར་ཏེ་ཨ་ནི་ཅིག་བཤད་ཐུབ་ཡ་མེད་པ་འདྲ་བོ་ཅིག་རེད། མི་ཟེར་མཁན་དེ་ག་དུས་ཡིན་པའི་ནས་ཅིག་སོ་སོའི་གི་ཨ་ནི་ཅིག་འགན་ཞིག་སླེབས་དུས་ཙམ་པ་ལ་སྤྱི་ཚོགས་ཀྱི་འགན་ཅིག་འཁྱེར་བྱས་ཨ་ནི་དེ་ལ་ཡ་སྤྱི་ཚོགས་འཆམ་མཐུན་རེད། གཅིག་སྒྲིལ་རེད། ཨ་ནི་ཅིག་ནུས་པ་གོང་འཕེལ་གྱི་ཐོག་ནས་ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཐག་ཐག་ཅིག་ཆགས་ཡ་ཅིག་ཨ་ནི་བཟོ་ཡ་ལ་ཡ་ཨ་ནི་ཚང་མས་ཀྱི་འབད་བརྩོན་ཧུར་ཐག་གནང་གི་རེད་བསམ་ནས་རེ་བ་དང་ཡིད་ཆེས་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ང་ཚོས་ཀྱི་སྒུག་ལྟ་བྱེད་བསྡད་ཡ་རེད། འདི་འདྲ་ཡིན་པ་སོང་ཙང་འདི་གི་ཐོག་ལ་ཡ་ཨ་ནི་ཅིག་བསམ་ཚུལ་དང་པོ་དེ་ཨ་ནི་ད་ལྟ་ཕེབས་པ་ཚོ་ལ་ཡ་དམིགས་བསལ་ཞུ་ཡས་གང་ཡང་མེད། ད་ཡིན་པའི་ནས་སོ་སོ་གང་ཟག་སྒེར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་དུས་ཡིན་པའི་ནས་ད་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་དེ་སྔ་མོ་གི་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་ཅིག་གཞུང་ཞིག་མིན་པ་ལ་ཡ་ཆོས་སྲིད་གཉིས་ལྡན་གྱི་གཞུང་ཞིག་ཆགས་རོགས་བྱེད་ན་བསམ་པའི་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཅིག་དགེ་འདུན་པའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ཨ་ནི་མཉམ་ཞུགས་གནང་ཡ་དེ་སོ་སོའི་ངོས་ནས་གང་ཉུང་ཉུང་ཅིག་གནང་རོགས་བྱེད་ན་བསམ་གྱི་འདུག་ད་ཅིག་འདས་པའི་ལོ་རྒྱུས་མང་པོ་ཅིག་ནང་ང་རང་ཚོ་བཙན་བོད་མིའི་གི་ཨ་ནི་ཅིག་རྒྱལ་རབས་ལོ་རྒྱུས་ནང་བལྟས་པ་ཡིན་ན་ད་ཅིག་ཆོས་ལུགས་དང་ཨ་ ཨ་ནི་ཅིག་གྲུབ་མཐའ་མ་མཐུན་པའི་གི་ཐོག་ནས་ཨ་ནི་ཅིག་ནང་འཁྲུག་བྱུང་པ་ཞེ་དྲག་ཡོད་མ་རེད། ད་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཅིག་གྲུབ་མཐའ་ནང་ཁུལ་ལ་ཡ་ཨ་ནི་ཅིག་ལྟ་བ་མ་མཐུན་པའི་ཐོག་ནས་ད་འཁྲུག་འཛིང་བྱུང་པ་དེ་གི་བོད་ལ་ཡ་གོད་ཆག་ཆེན་པོ་བྱུང་པའི་ལོ་རྒྱུས་མང་པོ་ཡོད་རེད་ར། ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་ད་རེས་ཡིན་པ་ན་ཅིག་དགེ་འདུན་པ་ཚོས་ཀྱི་འཇོན་གྱི་མི་འདུག་དང་བྱེད་ཀྱི་མི་འདུག་དང་ཨ་ནི་དེ་ཚོ་ལ་ཡ་ཅིག་ནུས་པ་མི་འདུག་ཞུ་ཡ་དེ་འདྲ་ག་ཡ་མ་རེད། ད་ཡིན་པ་ན་དགེ་འདུན་པ་ཚོས་ཀྱི་ངོས་ནས་ཨ་ནི་ཅིག་སྲིད་ཀྱི་ནང་ལོགས་ལ་ཡ་མཉམ་ཞུགས་བྱས་པ་ཡིན་ན། ཆབ་སྲིད་ཟེར་ཡ་དེ་སྤྱི་ཚོགས་ཀྱི་ད་ག་རེ་ཟེར་དགོས་རེད། དགོས་མཁོ་དང་སྤྱི་ཚོགས་ཀྱི་ཐོབ་ཐང་དེ་འདྲའི་རྩོད་ས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཅིག་དེ་ཅིག་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཅིག་ཨ་ནི་འགལ་ཟླ་ཆགས་འགྲོ་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་གི་ཆོས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་ཆོས་ལ་ཡ་ཅིག་མཚན་སྨད་ཆགས་ཡ་སོགས་པ། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་ལ་ཡ་ཨ་ནི་ཅིག་མཚན་སྨད་ཆགས་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་པ་སོང་ཙང་ཨ་ནི་ཅིག་སོ་སོའི་ངོས་ནས་གང་ཉུང་ཉུང་ཅིག་ལེན་ན་བསམ་པའི་རེ་བ་འདྲ་བོ་བྱས་པ་ཡིན་ལ། ད་རེས་ཡིན་པ་ནས་ཆོས་ལུགས་སྤྱི་འཐུས་ནང་ལ་ཡ་ཨ་ནི་ཅིག་མི་སྐྱ་ཕེབས་པ་བྱུང་ཤག་དཔེ་དགའ་པོ་བྱུང་། ཆོས་ལུགས་སྤྱི་འཐུས་ནང་ལོགས་ལ་ཡ་མི་སྐྱ་གང་མང་མང་ཞིག་ཕེབས་ཐུབ་ན་འདྲ་བོ་བསམ་པའི་སོ་སོའི་གི་རེ་བ་དང་ཡིད་ཆེས་ག་དུས་ནས་བྱེད་ཀྱི་ཡོད། ཨ་ནི་ཆོལ་ཁ་ཁག་གི་སྤྱི་འཐུས་ནང་ལོགས་ལ་ཡིན་པ་ནས་འོས་མི་ནང་ལོགས་ལ་ཡ་དགེ་འདུན་པའི་ཚེ་གི་གང་ཉུང་ཉུང་ཅིག་བཞེངས་རོགས་བྱེད་ན་བསམ་ཡས་བརྗོད་ར། འདི་ད་ཅིག་སོ་སོས་ག་དུས་ནས་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ད་དམངས་གཙོའི་གཞུང་གི་ནང་ལོགས་ལ་ལངས་ན་འགྲིག་གི་མ་རེད་དེ་འདྲ་ཞུ་ཡ་ཡོད་མ་རེད། ད་ཅིག་དེ་ཚོ་ཚང་མ་ང་ཚོས་གི་ད་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟན་པ་དར་ཞིང་རྒྱས་པ་ཡོང་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་མི་མང་གི་སེམས་པའི་ནང་ལོགས་ལ་ལྷག་པར་གྱི་གཞོན་སྐྱེས་ཚོའི་གི་སེམས་པའི་ནང་ལོགས་ལ་ཡ་ཨ་ནི་ཆོས་ཀྱི་ནུས་པ་དེ་གོང་མཐོར་ལ་གནས་ཐུབ་ཡ་དང་ཨ་ནི་ང་ཚོའི་ནང་པ་སངས་རྒྱས་པའི་བསྟན་པ་དེ་ང་རང་ཚོ་བོད་པའི་གི་ཨ་ནི་ཅིག་གཟུངས་གཞུག་གི་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་ཆེན་པོ་ཅིག་ཁྱབ་ཐུབ་ཡ་ལ་ཡ་ཨ་ནི་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ཞེ་པོ་ཞེ་པོ་ཅིག་ཨ་ནི་ད་ཅིག་ལྷ་དང་མི་དང་འདྲེ་སུ་ཡིན་པ་ཡིན་ནའི་མ་ཞུགས་པ་ཡིན་པ་ཡིན་ན་ཨ་ནི་འདི་གི་ཨ་ནི་ཅིག་ང་ཚོ་ལ་ཡ་ཁེ་ཕན་ཆེ་ཅིག་དང་མ་འོངས་པའི་གི་མདུན་ལམ་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཨ་ནི་རྒྱང་ལྟ་བྱེད་ས་ཅིག་དང་ཨ་ནི་ཅིག་འཛམ་བུ་གླིང་གི་ཡིན་པ་ཡིན་ནའི་ང་ཚོའི་གི་དམངས་གཙོའི་གཞུང་དེ་ལ་ཡ་གདེང་འཇོག་ཆེ་ཅིག་ཡོང་གི་རེད་བསམ་པའི་གི་ད་རེ་བ་དང་ཡིད་ཆེས་བྱས་པ་ནང་བཞིན་ཨ་ནི་མ་འོངས་པ་ལ་ཡིན་ནའི་དེ་འདྲའི་འདྲ་བོ་ཅིག་ཡོང་ཡ་གི་རེ་བ་བྱས། ཨ་ནི་ད་རེས་ཡིན་པ་ཡིན་ནའི་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་ཏོག་ཙམ་ཅིག་ཨ་ནི་གྲུབ་འབྲས་སོན་ཡོང་གི་འདུག་བསམ་པའི་རེ་བ་འདྲ་བོ་ཅིག་དང་ཨ་ནི་ཡིད་ཆེས་ཆེན་པོ་བྱུང་སོང་ཞུ་ཡ་ཡིན།